ཚིག་འདི་རྣམས་འོག་གི་བར་སྟོང་ནང་དུ་སྐོང་། སང་ཉིན་གཟའ་ལྷག་པ་ལ་མི་ཚང་མས་བོད་ཆས་གྱོན་དགོས། གཟའ་ལྷག་པ་ནི་རྒྱལ་བ་རིན་པོ་ཆེ་ཡི་བླ་གཟའ་རེད། སྒྲོལ་མ་རང་གི་སྟོད་ཐུང་དཀར་པོ་གྱོན་ན་ལེན་པོ་ཡོད་རེད། ཨ་མ་ལགས། ཁྱེད་རང་བདུན་ཕྲག་རྗེས་མའི་ལྷག་དཀར་འདུ་འཛོམས་ལ་ཕེབས་ཀྱི་ཡིན་ནམ། སང་ཉིན་སློབ་ཕྲུག་གཞན་པ་ཚང་མས་བོད་ཆས་གྱོན་ནས་སློབ་གྲྭ་ལ་ཕེབས་ཀྱི་རེད། བོད་པ་ཚོ་ལྷག་དཀར་ལ་ག་རེ་ག་རེ་བྱེད་ཀྱི་རེད། ནམ་རྒྱུན་ནས་བོད་སྐད་བཤད་རྒྱུ་གལ་ཆེན་པོ་རེད། སང་ཉིན་ཁྱེད་རང་སློབ་གྲྭ་ལ་ཕེབས་ཀྱི་ཡིན་ནམ། ཐུགས་རྗེ་གནང་རྒན་ལགས།